ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་ནི་སྤྱི་ལོ་2016ལོ་ཟླ་བ་2པའི་ཚེས་8དང་བོད་རྒྱལ་ལོ་2142ལོ་བོད་ཟླ་12པའི་ཚེས་30གནམ་གང་ཉིན་མོ་ཡིན་པ་དང་། ལོ་གསར་རྙིང་གི་བར་འདི་ནས་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། གོང་ས་མཆོག་གིས་ཨ་རི་ནས་བརྙན་པར་བརྒྱུད་དེ་གཞིས་བྱེས་བོད་མི་ཡོངས་ལ་གོང་ས་མཆོག་གིས་དགོངས་པའི་སྙུང་གཞི་སྔོན་འགོག་གི་ཆེད་དུ་ངལ་གསོ་བཞིན་ཡོད་པ་མ་གཏོགས་སྨན་བཅོས་སྟབས་བདེ་ཞིང་སྐུ་གཟུགས་བདེ་ཐང་ཡིན་པའི་གསུང་འཕྲིན་སྩལ་བར་མ་ཟད། གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་གསུང་འཕྲིན་སྩལ་འདུག། ཁྱེད་རང་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་དེ་བདེ་ཐག་ཆོད་ཅིག་བསྡད་ཡོད། ཨ་ནི་སྨན་བཅོས་བྱེད་ཡ་དེ་ཁོ་དུས་ཡུན་ཏོག་ཙམ་འགོར་བསྡད་ཡ་ཞིག་མ་གཏོགས། གཞན་ཉིན་རེ་ཉིན་རེ་ཞིག་སྐར་མ་ཁ་ཤས་ཤིག་མ་གཏོགས་དེ་འདྲས་ཀྱི་ཕ་གི་རྙོག་དྲ་ཚ་པོ་དང་དེ་འདྲས་ག་གེ་མི་འདུག། འདུག་ཟིན་ད་ལྟ་དེ་ལྷོད་ལྷོད་བྱས་བྱས་ཕ་གི་ད་ཧ་ལམ་པའི་ངལ་གསོ་བརྒྱབ་ནས་བསྡད་པའི་བཟོ་ཞིག་རེད། ད་ཁྱེད་རང་ཚང་མ་ལ་ཡ་ངས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་དེ་ཞུ་སྙིང་འདོད་བྱུང་། ཐའེ་ཝན་དུ་ས་ཡོམ་གོད་ཆག་ཆེན་པོ་བྱུང་ནས་ཤི་རྨས་ཚབས་ཆེན་བྱུང་བ་དང་། གོང་ས་མཆོག་གིས་ཐའེ་ཝན་མི་མང་ལ་སེམས་གསོའི་གསུང་འཕྲིན་སྩལ་འདུག། གོང་ས་མཆོག་གིས་དྲ་ཚིགས་སུ་འཁོད་པ་ལྟར་ན། གོང་ས་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་མ་ཡིན་ཅུན་ལ་གསུང་འཕྲིན་སྩལ་ཏེ། ས་ཡོམ་ཁྲོད་དུ་འདས་གྲོངས་སུ་གྱུར་བ་རྣམས་དང་རྨས་སྐྱོན་བྱུང་བ་དག་གི་ཆེད་དུ་སྨོན་ལམ་འདེབས་རྒྱུ་ཡིན་པ་དང་། ཐའེ་ཝན་མི་མང་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་གསུང་འཕྲིན་སྩལ་བར་མ་ཟད། མྱུར་སྐྱོབ་ཀྱི་ཆེད་དུ་ཞལ་འདེབས་ཀྱང་གནང་རྒྱུ་ཡིན་པ་དང་། ནང་པའི་རྗེས་འཇུག་པ་རྣམས་ལ་ཤེས་རབ་སྙིང་པོ་འདོན་དགོས་པའི་སྐུལ་མ་གནང་འདུག། ཐའེ་ཝན་གྱི་ཐའེ་ནན་གྲོང་ཁྱེར་དུ་ཚད་རིམ་6.4ཅན་གྱི་ས་ཡོམ་བརྒྱབ་སྟེ། ཐོག་བརྩེགས་17ཅན་གྱི་ཁང་པ་ཞིག་རྦད་དེ་མར་བརྡིབས་ཡོད་པ་དང་། ས་ཡོམ་བརྒྱབ་པའི་སྐབས་སུ་མཚན་མོ་མི་ཚང་མ་ཉལ་ཡོད་པས། མི་36རྐྱེན་ལམ་དུ་ཕྱིན་ཡོད་ཀྱང་། ཐའེ་ནན་གཞུང་གིས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་བྱས་པ་ཡིན་ན། ས་འོག་ཏུ་མནན་ཡོད་པའི་མི་300ལྷག་བསྐྱབས་ཐུབ་ཡོད་པ་འགྲེལ་བརྗོད་བྱས་འདུག། ཡིན་ན་ཡང་ད་དུང་མི་100ལྷག་རྙེད་མེད་པའི་གསལ་བཤད་བྱས་ཡོད་པ་རེད། ཆེད་ལས་པས་བཤད་པ་ཡིན་ན། ས་ཡོམ་བྱུང་བའི་རྗེས་ཀྱི་ཆུ་ཚོད་72འདི་ནི་གནད་འགག་ཆེན་པོ་ཡིན་པ་དང་། ས་འོག་ཏུ་མནན་ཡོད་པའི་མི་གསོན་པོ་སྐྱོབ་ཐུབ་ན་ཆུ་ཚོད་འདིའི་ནང་ལ་སྐྱོབ་ཐུབ་ཀྱི་རེད་ཅེས་བརྗོད་ཡོད་པར་མ་ཟད། དེ་ལས་ཀྱང་མང་པོ་འགོར་ན་སྐྱོབ་རྒྱུ་ཁག་པོ་ཡིན་པ་ཡང་གསལ་བཤད་བྱས་འདུག། བོད་ནང་གི་གནས་ཚུལ་ཞིག་ལ། གོང་ས་མཆོག་གི་སྐུ་པར་དང་འབྲེལ་བའི་སྒོ་ནས་ལྕོག་རི་དགོན་པའི་མཁན་པོ་དང་དགེ་བཤེས་ཤིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་བཀོད་པ་ལྟར་ན། སྤྱི་ལོ་2016ལོའི་ཟླ་བ་དང་པོའི་ཚེས་25ཉིན། དཀར་མཛེས་ཏྲེ་ཧོར་རྫོང་ལྕོག་རི་དགོན་པའི་ཏྲེ་ཧོར་སེར་སྐྱ་མང་ཚོགས་ཡོངས་ཀྱིས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་རྒྱས་པ་ཞིག་ཚོགས་ཡོད་པའི་གནས་ཚུལ་རྣམས་བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་དྲ་རྒྱ་ཐོག་ཏུ་གང་སར་ཁྱབ་གདལ་དུ་ཕྱིན་པའི་རྗེས་སུ། བྲག་འགོ་རྫོང་སྲིད་གཞུང་གིས་བཀའ་ཁྱབ་བཏང་སྟེ། ཚོང་ཁང་དང་མི་མང་འདུ་འཛོམས་བྱེད་སར་སྐུ་པར་སྒྲིག་གཤོམ་མི་ཆོག་པ་དང་། སྤྱི་ཟླ་2པའི་ཚེས་2སྔོན་ལ་རང་འགུལ་ངང་གཞུང་ལ་སྐུ་པར་རྩིས་སྤྲོད་བྱེད་དགོས་པ་མ་ཟད། དུས་ཚོད་ཕྱིར་འགྱངས་བྱེད་མཁན་དང་གཏན་ནས་མི་སྤྲོད་མཁན་རྣམས་ལ་དྲག་པོའི་སྒོ་ནས་ཐག་གཅོད་ནན་པོ་བྱ་རྒྱུ་ཡིན་སྐོར། གཞུང་འབྲེལ་གྱི་ལས་ཁུངས་བཞིས་ཐེལ་ཙེ་བརྒྱབ་སྟེ་བཙན་བཀའ་བཏང་ཡོད་པ་རེད། དེ་རིང་གནས་ཚུལ་ཐོན་པ་ལྟར་ན། ཏྲེ་ཧོར་ལྕོག་རི་དགོན་པའི་མཁན་པོ་དཔལ་དགའ་དང་དགེ་བཤེས་ཨོ་རྒྱན་གཉིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། མཁན་པོ་དཔལ་དགའ་ནི་སྔོན་ཆད་རྒྱ་གར་ལྷོ་ཕྱོགས་ཀྱི་འབྲས་སྤུངས་དགོན་པ་ནས་དགེ་བཤེས་ཐོན་རྗེས་ཕྱིར་བོད་ཡུལ་དུ་ལོག་ཡོད་པ་དང་། དེའི་རྗེས་སུ་ལྕོག་རི་དགོན་པའི་མཁན་པོ་གནང་འདུག། བྱང་ཀོ་རི་ཡས་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པ་དེ། བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་ཙམ་མ་ཡིན་པར། འགས་གཏོར་ཆེན་པོ་གཏོང་ཐུབ་པའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱེད་བཞིན་པར་མདུན་སྐྱོད་བྱེད་བཞིན་ཡོད་པ་རེད་ཅེས་ཁྱིམ་མཚེས་རྒྱལ་ཁབ་རྣམས་དང་ཨ་རི་སོགས་ཀྱིས་བློ་འཚབ་བྱེད་བཞིན་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་བྱང་ཀོ་རི་ཡའི་བརྙན་འཕྲིན་ནང་དུ་སྙན་སྒྲོན་པ་དེས་བཤད་པ་ཡིན་ན། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇང་ཨིན་གྱིས་བཀའ་བཏང་སྟེ་འཕུར་མདའ་ཚོད་ལྟ་བྱས་པ་དེ་ལེགས་འགྲུབ་བྱུང་ཡོད་པ་དང་། ད་དུང་མུ་མཐུད་དུ་ཚོད་ལྟ་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་ཕར་གིན་ཧུའུ་གྱིས་བྱང་ཀོ་རི་ཡས་རྒྱལ་སྤྱིའི་ཉེན་བརྡ་ལ་མ་འཛེམས་པར་རྡུལ་ཕྲན་འཕུར་མདའ་ཐེངས་བཞི་ཚོད་ལྟ་བྱས་པའི་རྗེས་སུ་འཕེན་རྒྱང་རིང་བའི་འཕུར་མདའ་འདི་ཚོད་ལྟ་བྱས་པ་རེད་ཅེས་བཤད་ཡོད་པ་དང་། དེ་བཞིན་དུ་ཉི་ཧོང་གི་སྲིད་བློན་གྱིས་ཀྱང་སྐྱོན་བརྗོད་དང་བློ་འཚབ་ཀྱི་གཏམ་བཤད་བྱས་འདུག། མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་ཨ་རིའི་སྐུ་ཚབ་སམ་མན་ཐ་ཕ་ཝར་གྱིས་བྱང་ཀོ་རི་ཡའི་གཏོར་རྒོལ་འཕུར་མདའ་ཚོད་ལྟ་བྱས་པ་འདིས་ཁྱིམ་མཚེས་རྒྱལ་ཁབ་དང་ཡུལ་ཁམས་དེའི་ཞི་བདེ་དང་བརྟན་ལྷིང་ཙམ་མ་ཡིན་པར། རྒྱལ་སྤྱིའི་ཞི་བདེ་ལ་ཡང་ཉེན་ཁ་བཟོ་བཞིན་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་འདུག། The peace and security not just of North Korea's neighbors, but the peace and security of the entire world. ཁ་སང་29འི་ཉིན་བོད་ཕྱི་ནང་གཉིས་སུ་བོད་ཀྱི་སྲོལ་རྒྱུན་ལྟར་དུ་29འི་གཏོར་རྒྱག་ཚོགས་ནས། ལོ་གསར་བའི་ནང་ལ་བགེགས་དང་བར་ཆད་ཐམས་ཅད་ཞི་ནས་ཚེ་རིང་ནད་མེད་ཡོང་བ་དང་། བྱ་བ་ལམ་འགྲོ་ཡོང་བའི་ཆེད་དུ་བགེགས་གཏོར་འཕངས་འདུག། བཞུགས་སྒར་རྡ་རམ་ས་ལར་རྣམ་རྒྱལ་གྲྭ་ཚང་གིས་སྲུང་མ་རྣམས་ཀྱི་བསྐང་གསོ་བསྒྲུབས་པའི་རྗེས་སུ། གཏོར་མ་དེ་གཙུག་ལག་ཁང་གི་ཕྱི་རོལ་དུ་གདན་འདྲེན་བྱས་ནས། དུང་ཆེན་དང་རྐང་གླིང་འབུད་དཀྲོལ་བྱས་ཤིང་། བླ་མ་རྡོ་རྗེ་འཛིན་པས་གསེར་སྐྱེམས་ཕུལ་བའི་རྗེས་སུ། གཏོར་མ་དེ་མེ་བསྲེགས་བཏང་ནས་གཏོར་རྒྱག་མཛད་འདུག། དེ་བཞིན་དུ་བོད་ཡུལ་ཡོངས་སུ་དགོན་པ་དང་གྲོང་སྡེ་ཚོས་འཆམ་འཆམ་པ་དང་བསང་ཕུལ་བ། དགུ་གཏོར་འཕེན་པ་ལ་སོགས་པའི་བྱེད་སྒོ་སྣ་ཚོགས་སྤེལ་བར་མ་ཟད། རང་ཁྱིམ་དུ་ཟས་སྣ་ཁ་དགུ་འཛོམས་པའི་དགུ་ཐུག་འཐུང་ནས་ལན་ཆགས་དང་མཉམ་དུ་གླུ་གཡུགས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལོ་གསར་ལ་བཀྲ་ཤིས་བདེ་ལེགས།